ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་གཏོང་རྒྱུའི་ནག་ཉེས་ལ་ཁྲིམས་ཞིབ་པ་རྣམ་པས་ངོས་ལེན་གནང་མེད་ཀྱང་། བཅའ་ཁྲིམས་ལ་བརྩི་བཀུར་ཞུ་རྒྱུ་ཡིན་པའི་གསལ་བསྒྲགས་གནང་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ར་ཤི་ཡ་དང་སོག་པོའི་སློབ་མ་ཚོར་བཀའ་སློབ་གནང་རྒྱུའི་ཐུགས་གཏན་འཁེལ་བ། སྲིད་སྐྱོང་འོས་མི་གཉིས་ཀྱི་འོས་བསྡུའི་དྲིལ་བསྒྲགས་ལས་རིམ་ཚ་ཚ་འུར་འུར་སྤེལ་བཞིན་པ། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་ནས་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་2 པའི་ཚེས་14 དང་། ཕྱི་ལོ་2021 ཕྱི་ཟླ་3 པའི་ཚེས་27 གཟའ་སྤེན་པ་རེད། བདུན་རེའི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། ང་བཀྲ་ཤིས་དབང་ཕྱུག་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10 པའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་རྣམ་གཉིས་འཕོ་འགྱུར་གཏང་རྒྱུའི་གྲོས་ཆོད་གཏན་འབེབས་གནང་བ་དེར། ཕྱི་ཟླ་3 པའི་ཚེས་26 ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་གྱིས་ཡོངས་ཁྱབ་གསལ་བཤད་གནང་སྟེ། གྲོས་ཆོད་ནང་དུ་ནག་ཉེས་ཁག་གཞི་མེད་ཡིན་པ་གསུངས་ནས་ངོས་ལེན་གནང་མེད་ན་ཡང་། ཁྲིམས་ཞིབ་པ་རྣམ་པས་བཅའ་ཁྲིམས་ལ་བརྩི་བཀུར་ཞུ་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་དེར་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་གསལ་བཤད་བསྒྲགས་གཏམ་སྒྲོག་སྦྱང་གནང་བའི་ནང་། སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱིས་སྒེར་གཡར་བཙོངས་ཏེ་བཅའ་ཁྲིམས་དོན་ཚན་40 པར་རྩིས་མེད་རྡོག་རོལ་བཏང་བ་དང་། རང་ཉིད་ཀྱིས་ཁྲིམས་འགལ་བྱས་པའི་སྐྱོན་ཚང་མ་སྦས་ཐབས་སུ། བཅའ་ཁྲིམས་ཀྱི་དགོངས་དོན་ལ་འགྲེལ་ལོག་དང་། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱས་པ་དང་། དེ་བཞིན་སྤྱི་འཐུས་ཚོགས་གཙོ་ཡིས་གྲོས་ཚོགས་ཀྱི་བྱ་རིམ་ཚུལ་མིན་སྤྱད་པ་དང་། སྤྱི་འཐུས་རྣམས་ལོག་འཁྲིད་བྱས་མཐར། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་གྱི་གྲོས་ཆོད་འཇོག་ཏུ་བཅུག་པ་ནི། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ཁྲིམས་ལུགས་དབང་འཛིན་གྱི་རྨང་གཞི་མེད་པ་བཟོས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསལ་བཤད་ལན་འདེབས་གནང་སོང་། ཚོགས་གཙོའི་ངོས་ནས་ད་གང་བྱས། ཆེས་མཐོའི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་ཡ་དེ་སྡེབ་གཅིག་ལ། དེ་ཨེ་ནི་ང་ཚོ་དམངས་གཙོའི་ཀ་བ་གསུམ་རེད་བ། སྨྲ་བ་ཀ་བ་གསུམ་ཟེར་དགོས་ནི་རེད། ད་ག་ནང་བཞིན་ཨེ་ནི་Balance of Power ཟེར་ནི་རེད། ཨེ་ནི་དེ་འདྲའི་གི་ད་ལྗིད་ཚད་ཡོད་པ་དེ་ད་མེད་པ་བཟོས་སོང་། ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་གནང་མྱོང་ཡོད་པ་དང་། བོད་རྒྱ་འབྲེལ་མོལ་དམིགས་བསལ་སྐུ་ཚབ་ཚོགས་ཆུང་གི་མཚན་གནས་ཐོག་བོད་ནང་ཕེབས་མྱོང་འདུག་པ་མ་ཟད། ཨོ་སི་ཁྲུ་ལི་ཡའི་སྐུ་ཚབ་དོན་གཅོད་ཀྱང་གནང་མྱོང་ཡོད་པ་སོགས། མདོར་ན་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ལ་མི་ལོ་37 ལྷག་ཕྱག་ལས་གནང་མྱོང་འདུག་ཅིང་། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། བོད་སྤྱི་པའི་དོན་དག་ལ་མི་ཚེ་ཧྲིལ་པོ་ཞབས་ཕྱི་ཞུས་པ་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་འོས་འདེམས་བྱུང་བ་རེད། འོས་འདེམས་བྱས་ནས་ཨ་ནི་མི་ཚེ་བོད་སྤྱི་པའི་དོན་དག་ལ་ཡང་ཁྲིམས་དང་སྒྲིག་གཞི་སྲུང་སྐྱོབ་བྱས་ཏེ་ལས་ཀ་བྱེད་མཁན་གཅིག་གིས་ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་འཕོ་འགྱུར་བཏང་པ་ཡིན་ཟེར་ལབ་དུས་ཙམ་པ་ལ། བཏང་པ་ཡིན་པས་ནི་ང་ཚོ་ལ་ཡང་འགྱོད་པ་དང་གནོང་བ་དང་ག་གེ་མེད། ག་ཟེར་ན་ང་ཚོས་བྱས་པ་དེ་whatever we have done is right རེད་བ། ག་ཟེར་ན་ང་ཚོ་ཁྲིམས་འགལ་གྱི་ལས་ཀ་བྱས་མེད། སྒྲིག་གཞི་འགལ་བའི་ཐོག་ནས་འགལ་བྱས་མེད། ང་ཚོས་ལས་ཀ་ག་རེ་བྱས་པ་དེ་ཁྲིམས་དང་སྒྲིག་གཞི་གཞིར་བཟུང་ཐོག་ལ་བྱས་པ་ཡིན་ཙང་ང་ཚོ་ལ་བློ་འགྱོད་མེད། གནོང་བ་མེད། ག་གེ་མེད། ད་དུང་མ་འོངས་པ་ལ་ཡང་ང་ཚོས་བྱས་པའི་ལས་ཀ་འདི་ཨ་ནི་དམངས་གཙོ་ཡང་མདུན་སྤོས་འགྲོ་ཡ་ལ་ཡང་ཕན་གྱི་རེད་བསམ་བསམ་ཞིག་དྲན་འདུག་ཞུ་ཡིན། ཡང་ཁྲིམས་ཞིབ་པ་ཀརྨ་དགྲ་འདུལ་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོ་ཡི་ས་གནས་འགོ་འཛིན་དང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན། དེ་བཞིན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་སོགས་བོད་མིའི་སྒྲིག་འཛུགས་ལ་མི་ལོ་30 ལྷག་ཕྱག་ལས་གནང་མྱོང་འདུག་ཅིང་། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་ལྟའི་ང་ཚོ་མ་འོངས་པ་ལ་ཡ་ད་ལྟའི་གི་ཁྲིམས་འཆར་དེ་དེའི་ཐོག་ལ་ཡ་ང་ཚོ་གི་ཨ་ནི་ལུགས་མཐུན་ཅིག་བཟོ་མ་ཐུབ་པ་ཡིན་ན་ཉེན་ཁ་ཚ་པོ་ཆགས་བསྡད་ཡོད་རེད་བསམ་འདུག་ད་ལྟ་ང་ཚོ་གོང་དུ་ཞུས་པ་བཞིན་སོང་རེད། ང་ཚོ་དེ་གའི་སྲི་ཞུ་ལས་བྱེད་རེད། དེ་ལངས་ཟེར་ན་ལངས་ཀྱི་རེད། བསྡད་ཟེར་ན་བསྡད་ཀྱི་རེད་མ་གཏོགས་ཅིག་ང་ཚོ་དཔེ་བསྡད་ཟེར་དེ་ལངས་ཀྱི་ཟེར་མཁན་དང་འདི་འདྲ་ང་ཚོ་རྩ་བ་ཉིད་ནས་ཅིག་མ་རེད། ཨ་ནི་མ་འོངས་པ་ལ་ཡ་དེ་འདྲ་ཐད་ཀར་གྱི་དེ་འདྲ་གི་དཔེ་བསྐོ་བཞག་བྱས་ལམ་སང་དཔེ་དེ་ནི་ལོ་གསུམ་བཞི་ནང་ལ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡང་གང་བྱས་གྲོས་ཚོགས་ཡང་ག་པར་སླེབས་རུང་ཡོད། ཨ་ནི་འདི་གའི་སྐོར་ལ་རྙོག་དྲ་ཡང་ག་རེ་ཆགས་མ་སྲིད་པ་གང་ཡང་མ་རེད་བ། དེ་ཚོ་ལ་ནི་ད་ལྟ་ནས་དཔེ་དེ་ནི་ཅིག་དེ་ཚོའི་གི་འགྲོ་ལུགས་ཚོ་ད་ལྟ་ནས་གཏན་འབེབས་བྱས་ཐུབ་ན་ཨ་ནི་མ་འོངས་པ་ལ་གསལ་པོ་ཆགས་ཀྱི་རེད་བསམ་པའི་དེ་ངས་ཡིད་ཆེས་ཞུ་གི་ཡོད། ཡང་ཁྲིམས་ཞིབ་པ་བསྟན་འཛིན་ལུང་རྟོགས་ལགས་ནི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ནང་འཛུལ་ཞུགས་ཀྱིས་བདེ་སྲུང་ལས་ཁུངས་དང་ཤེས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས། ནང་སྲིད་ལས་ཁུངས་བཅས་སུ་ཕྱག་ལས་གནང་མྱོང་འདུག་པ་མ་ཟད། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་གནང་མྱོང་འདུག་པ་སོགས་བོད་མིའི་སྒྲིག་འཛུགས་ལ་ཁྱོན་མི་ལོ་25 ལྷག་ཕྱག་ལས་གནང་མྱོང་འདུག་ཅིང་། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། འཛམ་བུ་གླིང་ག་པར་བལྟས་པ་ཡིན་ནའི་ད་གཞུང་ག་འདྲས་ཅིག་གི་ གཅིག་ནང་ལ་བལྟས་པ་ཡིན་ན་ག་ཚོད་ད་གཅིག་གི་མང་གཙོ་གཞུང་ཅིག་ཡིན་པ་དང་མང་གཙོ་ཀ་བ་གསུམ་ཀ་ཡོད་མཁན་གྱི་གཞུང་ག་འདྲ་ཅིག་ལ་བལྟས་པ་ཡིན་ནའི་ཕལ་ཆེར་ད་ལྟ་བར་དེ་འདྲ་ད་བྱུང་མྱོང་ཡོད་ཀྱི་མ་རེད་བ། བྱས་ད་ང་ཚོ་ཐེངས་མ་དང་པོ་རེད། ད་གློ་བུར་ཐོལ་རྒྱག་ཅིག་ལ་ཅིག་འདི་འདྲ་ཆགས་ཙམ་པ་ལ་ད། ཀ་བ་གཅིག་ཁོ་ཐ་མ་གཅིག་རིལ་བ་འགྲོ་ལ་ཆགས་རེད་བ། ད་ཅིག་དེ་ད་དངོས་ཡོད་གནས་ཚུལ་ཁོ་རང་འདི་འདྲ་རུ་ཆགས་བསྡད་ཙམ་པ་ལ་ད་རང་རེད་བསམ་གི་འདི་ལྷག་ག་ད་གལ་ཞུ་དགོས་ས་མི་འདུག་བ། གོང་ཞུས་གནད་དོན་དེའི་ཐད་ལོ་རྒྱུས་རང་བཞིན་གྱི་འགན་ཡོངས་རྫོགས་སྤྱི་འཐུས་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམས་ཀྱིས་འཁུར་དགོས་པ་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་སོང་ལ། ད་རེས་ཀྱི་གསར་འགོད་གསལ་བསྒྲགས་དེ་གྲུབ་པའི་རྗེས་ཁྲིམས་ཞིབ་པ་གསུམ་པོ་ལས་གནས་ནས་འཁྱུར་འགྲོ་གི་ཡོད་པ་རེད། འདི་གའི་གསར་འགོད་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་དངོས་སུ་བཅར་ཡོད་ཀྱང་སྤྱི་འཐུས་ཚོགས་གཙོ་མཆོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་གསལ་བསྒྲགས་སྐོར་གྱི་ཞིབ་ཕྲའི་གནས་ཚུལ་མཁྱེན་རྟོགས་བྱུང་མེད་པས་གང་ཡང་ཞུ་རྒྱུ་མེད་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་གོང་ཞུས་གནད་དོན་འདིའི་བྱུང་རྐྱེན་གཙོ་བོ་ཞིག་ནི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་2020ལོ་ཡི་སྤྱི་ཟླ་9པའི་གྲོས་ཚོགས་ཕར་འགྱངས་བཏང་བའི་དབང་གིས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གོང་ཞུས་ཐག་གཅོད་དེ་དག་བཅའ་ཁྲིམས་དོན་ཚན་40པའི་དགོངས་དོན་ལ་གནོད་འགེལ་བྱས་པ་ཞིག་ལ་ངོས་འཛིན་གྱིས། སྤྱི་འཐུས་རྒྱུན་ལས་རྣམས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཅད་ཁྲ་བཏང་བ་སོགས་དང་འབྲེལ་ནས་བྱུང་བའི་གནས་ཚུལ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་3པའི་ཚེས་29རེས་གཟའ་ཟླ་བའི་ཉིན་ར་ཤི་ཡའི་གཙུག་ལག་སློབ་གཉེར་ཁང་ལྔ་ཡི་སློབ་ཕྲུག་རྣམས་ལ། འགྱུར་ལྡོག་དུས་རིམ་ཁྲོད་ཀྱི་ང་ཚོའི་འཛམ་གླིང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་དྲི་བར་བཀའ་ལན་མཛད་རྒྱུའི་མཛད་རིམ་ཐུགས་གཏན་འཁེལ་ཞིང་། མཛད་རིམ་འདི་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་དབྱིན་རྒྱ་སྐད་སོགས་སྐད་རིགས་སྣ་མང་གི་ཐོག་ནས་གསུང་སྒྱུར་གྱིས་ཐད་གཏོང་གནང་གི་ཡོད་པ་རེད། ར་ཤི་ཡའི་མཐོ་སློབ་ལྔ་ནི། མོ་སི་ཀོ་གཙུག་ལག་སློབ་ཆེན་དང་། སན་པི་ཏེར་སི་བྷག་གཙུག་ལག་སློབ་ཆེན། ཁལ་མུག་མངའ་སྡེའི་གཙུག་ལག་སློབ་ཆེན། བུར་ཡད་གཙུག་ལག་སློབ་ཆེན། ཐུ་ཝ་གཙུག་ལག་སློབ་ཆེན་གྱི་སློབ་མ་ཚོས་མཉམ་ཞུགས་གནང་གི་ཡོད་པ་རེད། བོད་མིའི་སྤྱི་ཚོགས་ཁྲོད་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་དོན་དངོས་སུ་དབུ་འཛུགས་ཟིན་ཅིང་། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་ཆབ་སྲིད་དྲིལ་བསྒྲགས། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ལས་གཞི་ཡར་རྒྱས་གཏོང་ཕྱོགས། རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་སྤྱི་ཚོགས་སྲ་བརྟན་དང་ཡར་རྒྱས། བོད་ཕྲུག་ཚོའི་ཤེས་ཡོན། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་མི་ཉམས་གོང་འཕེལ། བོད་མིའི་སྒྲིག་འཛུགས་དང་མང་གཙོའི་གནས་བབ་སྲ་བརྟན་བཟོ་ཐབས་སོགས་བརྗོད་གཞི་མི་འདྲ་བ་ཁག་གི་ཐོག་དྲ་ཐོག་ནས་མང་ཚོགས་ལ་བགྲོ་གླེང་གི་ལས་རིམ་སྤེལ་འཆར་ཡོད་པ་རེད། ཡང་ཕྱི་ཟླ་3པའི་ཚེས་23ཉིན་ས་གནས་འདྲ་མིན་དུ་གནས་བཞུགས་བོད་མི་ཤེས་ཡོན་ཅན་པ་ཁག་ཅིག་དང་ལྷན་དུ་དྲ་ཐོག་གི་བགྲོ་གླེང་གནང་བའི་སྐབས་ལ། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཀྱིས། བོད་ནང་གི་བོད་མི་ཚོས་བོད་མིའི་ངོ་བོ་སྲུང་སྐྱོབ་ཀྱི་ལྷག་བསམ་དང་སྙིང་སྟོབས་བཅངས་བཞིན་ཡོད་པར་བསྔགས་བརྗོད་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བརྗོད་གཞི་འདིའི་ཐད་གོ་བསྡུར་གནང་དགོས་དོན་དང་འབྲེལ་བའི་སྐོར་འདི་གའི་གསར་འགོད་པས་ཁོང་ལ་བཀའ་འདྲི་ཞུས་སྐབས། ཁོང་གིས་གསུང་ཡ་ལ་བོད་ནང་རྒྱ་གཞུང་གིས་དམ་དྲག་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ལ། ལྟོས་མེད་ཀྱི་བོད་མི་ཚོས་རང་སྲོག་བློས་བཏང་གིས་མཚོན་པའི་འཚེ་མེད་ཞི་བའི་ཐབས་བྱུས་འདྲ་མིན་སྒོ་ནས་བོད་མིའི་ངོ་བོ་སྲུང་སྐྱོབ་གནང་བཞིན་པར་བསྔགས་བརྗོད་གནང་གི་འདུག། 1959བོད་ས་ཤོར་བ་ནས་བྱས་ད་ལྟ་བར་དུ་ད་འདས་པའི་ལོ་60་70རིང་ལ་ཡ་བོད་མི་མང་གི་དཀའ་ལས་བརྒྱབ་བྱས་ད་དུང་ཡིན་ནའི་དཔེ་ཧུར་ཐག་འབད་ཐག་ད་ཅིག་ལུས་ངག་ཡིད་གསུམ་གསུམ་ཀ་ལ་ཡ་དཀའ་ངལ་ཡོད་རེད་དེ་ཡིན་ནའི་ད་སོ་སོ་སྲོག་ཡན་ཆད་ནས་འགའ་ཤས་ཀྱིས་སྲོག་ཡན་ཆད་ནས་བློས་བྱས་ཨ་ནི་སོ་སོའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་བྱས་ཡོད་རེད། མང་པོ་ཅིག་ད་ལྟའི་བཙོན་ཁང་ནང་ལྷག་བསྡད་ཡོད་རེད། འཛམ་གླིང་ནང་འཚེ་མེད་ཞི་བའི་ལས་འགུལ་སྤེལ་མཁན་མཁས་དབང་རྣམ་པས་བོད་ནང་བོད་མི་ཚོས་འཚེ་མེད་ཞི་བའི་ཐབས་བྱུས་ལ་ངོ་མཚར་སྐྱེ་བཞིན་ཡོད་པ་སྤེན་པ་ཚེ་རིང་ལགས་ཀྱིས་གསུངས་གནང་བྱུང་བ་མ་ཟད། བོད་ནང་བོད་མི་རྣམས་ཀྱི་བློ་སྟོབས་འཕེལ་ཐབས་སུ་བཙན་བྱོལ་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར་ལས་དོན་གཉེར་དགོས་པ་གསུངས་གནང་གི་འདུག། དེའི་སེམས་ཤུགས་འཕར་ཡས་དང་ཀུན་སློང་ལྟ་བས་དེ་རྩ་གཙོ་བོ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དེ་གའི་ཚང་མ་ལོ་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་གཞིར་བཟུང་བྱས་བྱས་ཨ་ནི་ང་ཚོ་མང་གཙོའི་ལམ་ལུགས་དེ་སྲ་བརྟན་ཡག་པོ་ཅིག་བྱས་བོད་མིའི་ནང་ལོགས་ལ་མཐུན་སྒྲིལ་ཡག་པོ་ཅིག་བྱུང་བ་ཡིན་ན་རང་བཞིན་གྱིས་བོད་ནང་ཡོད་མཁན་བོད་མི་དེ་གའི་དེ་སེམས་ཤུགས་འཕར་བྱས་སོ་སོ་སོའི་གི་ད་ལྟའི་ཅིག་འབད་བརྩོན་བྱས་བཞག་པ་ལས་ལྷག་ཅིག་ཡོང་ཡ་གི་ང་ཚོ་རེ་བ་བྱས་ཡ་དེ་གཅིག་རེད། བོད་དོན་བདེན་མཐའ་མ་གསལ་བར་བོད་ནང་བོད་མི་ཚོའི་རང་དབང་དང་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་ཡོང་ཐབས་བྱ་རྒྱུ་དང་། རྒྱ་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ཁག་རྒྱ་གཞུང་ལ་ཞུ་གཏུག་དགོས་པ་མ་ཟད། རྒྱལ་སྤྱིའི་ནང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་དགོས་པ་སོགས་ཀྱི་སྐོར། ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་གསུངས་གནང་བྱུང་། ཡང་སྲིད་སྐྱོང་འོས་ཤོག་སུ་ལ་བླུག་མིན་རིམ་པས་གཟིགས་རྒྱུ་ཡིན་སྐོར་ས་གནས་བུད་མེད་ཀྱིས་ངོ་སྤྲོད་གནང་གསལ་དུ། སྲིད་སྐྱོང་ཟེར་མཁན་འདི་དང་པོ་འདི་ད་ང་རང་ཚོ་ལ་ཅིག་བཀའ་དྲིན་བླ་ན་མེད་པ་རྒྱལ་བ་དོན་གྱི་བདག་པོ་མཆོག་གི་ཨ་ནི་མཚན་གནས་སྲུང་སྐྱོབ་ཐུབ་མཁན་ཅིག་བྱས། ཨ་ནི་ཁོང་གི་ད་ཅིག་མཛད་འཕྲིན་ག་འདྲས་ཡིན་པ་ཡིན་ནའི་ཨ་ནི་རང་གི་མཚན་སྙན་གྲགས་མ་ཡིན་པ་དང་པོ་ཁོང་གི་ཨ་ནི་བཀའ་དྲིན་བསམ་ཤེས་ཐུབ་མཁན་གཅིག་བྱས། གཉིས་པ་དེ་ལ་ཨ་ནི་ཅིག་བོད་མི་ཆོལ་ཁ་གསུམ་གྱི་ བོད་མི་ཡོད་དོ་ཅོག་གི་ཅིག་བསམ་ཚུལ་ལ་བསམ་ཤེས་ཐུབ་མཁན་ཅིག་དང་། ཨ་ནི་མི་མང་གི་གནས་བབ་ཀྱི་སྒང་ནས་བསམ་བློ་བཏང་ཐུབ་མཁན་ཅིག་ཁྱད་ཆོས་གཉིས་ཀ་ལ་ཡ་ད་ལྟ་བར་དུ་ལ་ཚང་མས་ཀྱི་ཡོད་བཞིན་ཡོད་པ་དེ་ཐོག་ནས་བདམས་བྱས་སླེབས་པ་རེད་ཟེར་ནས་བསམ་གྱི་འདུག་རེད་བ། ཡིན་ནའི་ད་ང་རང་ངོས་ནས་བསམ་ཚུལ་ག་རེ་འདུག་ཟེར་ན། ཏོག་ཙམ་དགུང་ལོ་ཆུང་ཆུང་ཞིག་བྱས། དེ་ནང་ནས་ཡ་ཤེས་ཡོན་གཉིས་ལྡན། ཨ་ནི་གཅིག་གི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡ་བཀའ་མོལ་ཤུགས་ཆེན་པོ་གནང་ཐུབ་མཁན་ཅིག་དང་། དེ་འདྲའི་ཅིག་ལ་ངས་ངོས་འཛིན་གྱི་ཡོད། ད་ལྟ་ཉེ་བ་འདི་ལ་ཡ་ང་བསམ་བློ་འདི་ལ་བཏང་བྱས་ངེད་ཀྱི་འོས་ཤོག་འདི་དེ་འདྲའི་གི་ཨ་ནི་གཅིག་གི་སྐྱབས་མགོན་རིན་པོ་ཆེ་བཀའ་ཡག་པོ་སྒྲུབ་ཐུབ་མཁན་ཅིག་དང་། མི་མང་གི་གཅིག་གི་གཅིག་སྒྲིལ་ཐོག་ལ་ཡ་བསམ་བློ་བཏང་ཐུབ་མཁན། ཨ་ནི་ཞེན་ཁོག་དང་དེ་འདྲའི་རྩ་བ་ཉིད་ནས་མེད་ཆོག་ཅིག་ལ་ངེད་ཀྱི་ངོས་འཛིན་འདི་གི་ཡོད། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ཀྱིས་བོད་དོན་དང་འབྲེལ་བའི་གལ་གནད་ཆེ་བའི་དོན་གནད་ཁག་གི་ཐོག་དྲ་རྒྱའི་བརྒྱུད་བགྲོ་གླེང་གནང་སྟེ་དགོངས་འཆར་བསྡུ་རུབ་ཞུས་པའི་ཁར། མ་འོངས་པར་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ཁོང་གི་ཕྱག་ལས་གནང་ཕྱོགས་ཐད་ཐུགས་ཕན་གསོས་པའི་ཐུགས་རེ་གནང་སྟེ་བགྲོ་གླེང་དེ་ལྟར་གནང་བཞིན་ཡོད་པ་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་འོས་བསྡུའི་དྲིལ་བསྒྲགས་ཆེད་ཕྱི་ཟླ་3་པའི་ཚེས་21་ནས་བཟུང་ཕྱི་ཟླ་4་པའི་ཚེས་8་བར་རྒྱ་གར་གྱི་ས་གནས་འདྲ་མིན་དང་ཨ་རི། ཁེ་ན་ཌ་སོགས་སུ་ཕེབས་ཏེ། འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་གི་ཡོད་འདུག་ཅིང་། ཕྱི་ཟླ་3་པའི་ཚེས་23་ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་མི་ཁག་ཅིག་དང་བགྲོ་གླེང་གནང་བའི་སྐབས། མི་མང་ཚོས་ལངས་ཕྱོགས་གང་ཡིན་ལ་མ་ལྟོས་པར། ཚང་མ་མཉམ་རུབ་ངང་བོད་དོན་འཐབ་རྩོད་ཐོག་ཤུགས་སྣོན་མང་ཙམ་རྒྱག་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2021་ལོའི་སྲིད་སྐྱོང་གི་དངོས་གཞིའི་འོས་མིའི་གྲས་སུ་ཚུད་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་འདི་ཚེས་23་ཉིན་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ཁུལ་དུ་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་ཁོང་གི་འཆར་གཞི་དང་དམིགས་ཡུལ་སྐོར་མང་ཚོགས་ལ་གསུང་བཤད་གནང་སྐབས། ང་ཚོ་བཙན་བྱོལ་ལ་སླེབས་པ་ནས་བཟུང་འདས་པའི་ལོ་62་ནང་མི་ཐོག་རྒན་པ་ཚོས་རང་རྒྱལ་ཁབ་ཀྱི་འཐབ་རྩོད་ཐོག་སེམས་ཤུགས་དང་སྙིང་སྟོབས་ཀྱི་མེ་རོ་དེ་ད་ཆ་ཤུགས་ཆུང་དུ་འགྲོ་བཞིན་པའི་གནས་སྟངས་འོག་དབུས་བོད་མིའི་སྒྲིག་འཛུགས་ཀྱིས་སྣེ་ཁྲིད་པའི་ཐོག་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཆུང་ལངས་ཕྱོགས་གང་ཡིན་མིན་ལ་མ་ལྟོས་པར་ཚང་མ་ནུས་པ་མཉམ་སྤུངས་ཀྱིས་བོད་དོན་འཐབ་རྩོད་ཐོག་ཤུགས་སྣོན་རྒྱག་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། མི་ཁ་ཤས་ཅིག་གང་གཅིག་པོ་འགན་འཁྱེར་ཡོད་མ་རེད། ད་ང་ཚོ་བཙན་བྱོལ་ཡོད་པའི་ད་ང་ཚོ་བོད་མི་ཚང་མ་ལོ་ལ་བོད་པ་ལོ་ད་བོད་ནང་ལོགས་ངོས་ནས་ད་ཅིག་གང་ཐུབ་ཐུབ་ཞིག་གནང་དགོས་པ་རེད་དེ། ཕ་གིར་རང་དབང་ཡོད་མ་རེད་པ། ང་ཚོ་དེ་རང་དབང་ལུང་པར་བསྡད་ཡོད་རེད་པ། དེ་ཡིན་ཙང་ད་དེ་རང་དབང་གི་ང་ཚོ་དེ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་འཐབ་རྩོད་ཕྱོགས་ལ་གང་ཐུབ་ཐུབ་ཅིག་ཕེབས་དགོས་འདུག་ཞུ་ཡ་ཡིན། དེ་བཞིན་ཁོང་རང་ཉིད་སྲིད་སྐྱོང་ལ་ལངས་དགོས་པའི་རྒྱུ་མཚན་དང་། མ་འོངས་པའི་ལས་འཆར་རམ་བསྒྲགས་གཏམ་གནད་དོན་ཁག་ལྔ་ཡི་ཐོག་གཏམ་བཤད་གནང་ཡོད་པ་མ་ཟད། མི་མང་གི་དྲི་བར་ལན་འདེབས་གནང་ཡོད་པ་རེད། སྐབས་དེར་མང་ཚོགས་ཁྲོད་ནས་ཉེ་བའི་ཆར་གོང་ས་མཆོག་ལ་མཚན་སྨད་ཞུ་མཁན་གྲོས་ཚོགས་ར་བའི་ནང་ཡོང་བཞིན་པའི་གནད་དོན་དེའི་ཐོག་གལ་ཏེ་སྐུ་ཉིད་སྲིད་སྐྱོང་ལ་བདམས་པ་ཡིན་ན། འཛིན་སྐྱོང་བཀའ་ཤག་ངོས་ནས་ལག་བསྟར་གང་གནང་འཆར་ཡོད་ཅེས་དྲིས་པར། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཚོ་ལ་ང་རང་ཕྱོགས་ནས་མཐའ་གཅིག་ཏུ་ད་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། ཨ་ནི་ངའི་གི་ད་གལ་སྲིད་དེ་འདྲའི་གོ་སྐབས་བཟང་པོ་ཞིག་རག་ནས་ཨ་ནི་སྲིད་སྐྱོང་ལས་ཡུན་སྐབས་ལ་དེ་འདྲའི་གནས་ཚུལ་ཆུང་ཙག་ཆེ་ཙག་ག་རེ་བྱུང་བ་ཡིན་ནའི་དངོས་གནས་ད་མཐའ་གཅིག་ཏུ་དེའི་ཐོག་ལ་ང་ཚོའི་གི་ད་རྣམ་པ་དང་མ་སོང་ནས་དཔེ་ཤུགས་ཆེན་པོ་སྟོན་གྱི་ཡིན་ཟེར་བ་ལོ། ཡིག་ཐོག་ནས་ག་རེ་ཡིན་ནའི་རེད་བ་ལོ། ད་དེ་དཔེ་གསལ་པོ་ཞུ་ཡ་ཡིན་ད་ལོ། ཡང་སྐབས་དེར་གུས་པ་གསར་འགོད་པས་གལ་ཏེ་ཁོང་སྲིད་སྐྱོང་ལ་བདམས་པ་ཡིན་ན་བོད་དོན་བདེན་མཐའ་གསལ་ཆེད་ལས་དོན་གཙོ་ཆེ་ཤོས་གང་གནང་འཆར་ཡོད་སྐོར་དྲིས་པར། ཁོང་གིས་བོད་དོན་ཐོག་ལས་འགུལ་ཆེ་ཆུང་གང་འདྲ་ཞིག་སྤེལ་རུང་གཙོ་ཆེ་ཤོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་ཐོག་གནང་རྒྱུ་ཡིན་སྐོར་དང་། ལས་དོན་གལ་ཆེ་ཤོས་གཅིག་ནི་བོད་མིའི་རང་དབང་འཐབ་རྩོད་ཆེད་དུ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རང་རང་སོ་སོའི་ས་གནས་སུ་ཉི་མ་རེར་སྒོར་མོ་རེ་ཞལ་འདེབས་བསྡུ་རུབ་བྱས་ནས་མ་དངུལ་དེ་བོད་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད་སྐོར་གསུངས་གནང་སོང་། ཉི་མ་རེ་རེ་ལ་སོ་སོའི་གི་ལུང་པའི་གི་ད་ཅིག་དངུལ་འབྱོར་བ་ལ་སྒོར་མོ་རེ་རེ་ཉི་མ་རེ་རེ་ལ་ཨ་ནི་དེ་མ་དངུལ་དེ་ལ་ཡ་ཕུལ་ཐུབ་པ་ཡིན་ན། དེའི་མ་དངུལ་དེ་བརྒྱུད་ནས་ཨ་ནི་དངོས་གནས་ང་ཚོའི་གི་ད་ལས་འགུལ་པ་ཨ་ནི་འཐབ་རྩོད་པ་དེ་ནང་བཞིན་ང་ཚོའི་གི་ཨ་ནི་ཅིག་འཐབ་རྩོད་ཀྱི་ལས་འགུལ་འདྲ་མིན་དངོས་གནས་ད་སྤེལ་ཡ་གི་ང་ཚོ་མ་རྩ་ཞིག་དགོས་རེད་བ། དེ་ནས་ང་ཚོ་གི་ད་རུག་རུག་བྱས་ནས་སྤེལ་ཡ་གི་ད་དེ་རིང་ངས་གོ་སྐབས་མཐོང་གི་འདུག་ཡང་མང་ཚོགས་ཁག་ཅིག་ལ་སླེབས་ལ་ཉེ་བའི་སྲིད་སྐྱོང་གི་འོས་བསྡུ་ཆེན་མོ་གལ་འགངས་ཆེ་ལོས་དང་འདེམས་ཐོན་བྱས་པའི་སྲིད་སྐྱོང་དེ་ལ་ཁྱད་ཆོས་གང་གཟིགས་ཀྱི་ཡོད་པའི་སྐོར་བཅར་འདྲི་ཞུས་པར། འགོ་ཁྲིད་དེ་ཡག་པོ་ཅིག་གདམ་དགོས་ཡ་ལ་སོ་སོ་བོད་མི་མི་རེ་ངོ་རེ་ལ་འགན་ཅིག་ཡོད་པ་སོང་ཙང་མ་ནོར་བ་ཅིག་གདམ་དགོས་ཡ་དེ་རྒྱལ་སྤྱིའི་ནང་ནས་དོན་ཆེན་རེད་ལབ་ནས་ཚང་མ་ལ་ནི་འབོད་སྐུལ་ཞུ་ཡ་ཡིན། ཡང་སྲིད་སྐྱོང་འོས་མི་སུ་ལ་འོས་འཕེན་མིན་ད་ལྟ་ཐག་གཅོད་མ་གནང་མཁན་བོད་མི་ཞིག་གིས་གསུང་ཡག་ལ། བོད་ཀྱི་རྩ་དོན་ལ་སེམས་ཤུགས་ཆེ་ལས་ཀ་བྱེད་ཐུབ་མཁན་ཅིག་དང་། སྐུ་མདུན་གྱི་བཀའ་ལ་ཡང་ཁོང་རང་བཀའ་སློབ་ལ་ཁོང་རང་དེ་མཐུན་པ་ཅིག་དང་། དེ་འདྲས་ཀྱི་སྲིད་སྐྱོང་ཅིག་དགོས་ཀྱི་ཡོད་རེད། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཕྱི་ཚེས་24ཉིན་ལྷོ་འབྲས་ལྗོངས་ར་ཝང་ལ་ས་གནས་དང་། དེ་ནས་ཀ་ལོན་སྦུག་དང་རྡོ་རྗེ་གླིང་། སོ་ན་ད་དང་ས་ལུ་ག་ར་བཅས་སུ་ཁོང་གི་འཆར་གཞི་དང་དམིགས་ཡུལ་སྐོར་མི་མང་ལ་གསུང་བཤད་གནང་འཆར་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་ལྔ་ཚུད་པའི་འགོ་ཁྲིད་དགུ་ལ་ཉེས་ཆད་གཏོང་རྒྱུའི་ཐག་གཅོད་བྱས་པའི་གནས་ཚུལ་ཐོན་པར། དེའི་ནང་དུ་དབྱིན་ཇིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། རྙིང་ཞེན་ཆབ་སྲིད་ཚོགས་པའི་འཐུས་མི་ཊིམ་ལོ་ཊོན་མཆོག་ཀྱང་ཚུད་ཡོད་པ་རེད། འདི་དང་འབྲེལ་བའི་ཐད་དབྱིན་ཡུལ་བོད་རང་དབང་ཚོགས་པས་དབྱིན་ཇིའི་གྲོས་ཚོགས་འཐུས་མི་རྣམས་ཀྱི་རྒྱབ་ཏུ་ལངས་ཡོད་པར་འགྲེལ་བརྗོད་གནང་བ་དང་སྦྲགས། དེ་སྔ་བོད་དང་ད་ལྟ་ཤིན་ཅང་ཡུ་གུར་རང་སྐྱོང་ཁུལ་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་ཀོ་གཙོ་བོར་གྱུར་པའི་རྒྱ་ནག་གི་དཔོན་རིགས་ཐོག་ལ་མུ་མཐུད་ནས་ཉེས་ཆད་བཀལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་དབྱིན་ཇིའི་མི་སེར་ཐོག་ཉེས་ཆད་བཀལ་བ་འདི་ནི། དབྱིན་ཇིའི་གཞུང་གིས་རེས་གཟའ་ཟླ་བའི་ཉིན་ཡུ་གུར་ཁ་ཆེ་གྲངས་ཉུང་མི་རིགས་ཐོག་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པར་རྒོལ་ལན་ཆེད་རྒྱ་ནག་དཔོན་རིགས་མང་པོར་ཉེས་ཆད་བཀལ་བ་དེར་ཡ་ལན་བྱས་པ་ཞིག་ཡིན་ཡང་། དབྱིན་ཇིའི་སྲིད་བློན་བོ་རིས་ཇོན་སོན་གྱིས། དབྱིན་ཇིའི་ཉེས་ཆད་བཀལ་བ་འདི་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་རྣམས་གསལ་སྟོན་བྱས་པ་ཞིག་ཡིན་པ་གསུངས་ཅིང་། ཁོང་གིས་ཊུའི་ཊར་དྲ་རྒྱའི་ཐོག་རྒོལ་རྡུང་གི་ཁ་གཏད་དུ་སྨྲ་བརྗོད་ཀྱི་རང་དབང་འདི་གཞི་རིམ་གྱི་ཐོབ་ཐང་ཡིན་པས། ཁོང་རང་འདིའི་ཐོག་ལ་ལངས་ཕྱོགས་བརྟན་པོ་ཡིན་པ་གསུངས་ཡོད་པ་རེད། དབྱིན་ཇིའི་བོད་རང་བཙན་ཚོགས་པའི་ངོས་ནས་ཕྱི་ཟླ་3པའི་ཚེས་26ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། འཐབ་རྩོད་དང་ཞུ་གཏུག་འགན་འཛིན་ཇོན་ཇོན་སི་ལགས་ཀྱིས་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མིའི་ཐོག་རྒོལ་ལན་གྱི་ཉེས་ཆད་བཀལ་བ་འདི་ནི་རྒྱ་ནག་གཞུང་ལ་ཕོག་ཐུག་ཇི་ཙམ་བྱུང་མིན་རྣམ་པ་ཞིག་གསལ་པོར་ཐོན་པ་དང་། ད་ལྟའི་དུས་འདིར་དབྱིན་ཇིའི་ལུང་པར་བརྡ་ལན་སྤྲོད་པའི་ཆེད་དབྱིན་ཇིའི་གཞུང་གིས་མུ་མཐུད་ནས་གནོན་ཤུགས་སྤྲད་དེ། དངོས་སུ་དབང་ཆ་ཡོད་མཁན་གྱི་རྒྱ་ནག་འགོ་ཁྲིད་ཐོག་ལ་ཉེས་ཆད་བཀལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་46པའི་སྐབས། འཛམ་གླིང་གི་ཡུལ་གྲུ་མང་པོའི་སྐུ་ཚབ་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་གླེང་མོལ་ཤུགས་ཆེ་གནང་ཡོད་པ་དང་། སུད་སི་སྐུ་ཚབ་དོན་གཅོད་གཙོས་པའི་བོད་མི་རྣམས་ཀྱིས་བོད་དོན་ཐོག་ལ་ཞུ་གཏུག་སྤེལ་བའི་ཕྱོགས་བསྡུས་གནས་ཚུལ་བརྙན་ཐུང་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་46པའི་སྐབས། རྒྱལ་ཁབ་མང་པོའི་འཐུས་མིས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ཐོག་གླེང་སློང་རྒྱ་ཆེན་པོ་གནང་ཡོད་པའི་སྐོར་ལ། སུད་སི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་བསྐོ་གཞག་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། ད་ལྟའི་ཆར་ཡང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་46པ་དེ་ནང་ཡང་བརྗོད་གཞི་བཞི་པ་དེ་འཛམ་གླིང་ནང་ཡང་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་རི། ཁ་ན་ཌ། འཇར་མ་ནི་གཙོས་པའི་རྒྱལ་ཁབ་བརྒྱད་ལྷག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ཡང་སེམས་འཚབ་ཤུགས་ཆེན་པོ་ཅིག་བཏོན་གནང་སོང་། ལྷག་པར་དུ་ཨ་རིའི་སྐུ་ཚབ་ཀྱིས་རྒྱ་ནག་སྒང་ཡང་ཉེས་འཛུགས་ཤུགས་ཆེན་པོ་ཅིག་བཙུགས་གནང་སོང་། འདི་དང་སྦྲགས་བྱས་ནས་རྒྱ་ནག་གི་མནར་གཅོད་འོག་ལ་ཡང་ཉེ་ཆར་བོད་མི་མང་པོ་ཅིག་འདས་གྲོངས་སོང་པ་དེ་སྒང་ཡང་ཁ་ན་ཌ་གཞུང་ཚབ་ནས་སེམས་འཚབ་བཏོན་གནང་སོང་། འཇར་མ་ནི་སྐུ་ཚབ་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ཡང་ཕྱག་ལས་གནང་མཁན་ཚོ་སྒང་ཡང་གདུག་རྩུབ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དེ་སྒང་ཡང་སེམས་འཚབ་བཏོན་གནང་སོང་། དེ་བཞིན་ནེ་དར་ལེན་སི་དང་ཅེཀ་སྤྱི་མཐུན་རྒྱལ་ཁབ། ཧྥིན་ལན། ཌེན་མཱག་བཅས་ཀྱི་སྐུ་ཚབ་རྣམ་པས་ཀྱང་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ཧོང་ཀོང་བཅས་ཀྱི་ནང་སྨྲ་བརྗོད་རང་དབང་ལ་བརྩི་མེད་རྡོག་རོལ་གཏོང་བཞིན་པར་སེམས་འཚབ་ཆེན་པོ་ཡོད་པའི་སྐོར་སྙན་སེང་ཞུས་སོང་། དེ་ནས་ཡང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་འདི་ལོའི་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་དུས་ཆ་ཚང་དྲ་ཐོག་ནས་འཚོགས་དགོས་པ་བྱུང་བས། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་བགྲོ་གླེང་ནང་མཉམ་ཞུགས་བྱེད་པར་དཀའ་ངལ་ཆེན་པོ་འཕྲད་ཡོད་ཀྱང་། བོད་ཀྱི་གནད་དོན་ཐོག་ལས་འགུལ་ཚགས་ཚུད་སྤེལ་བའི་སྐོར་ལ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། ཡིན་ན་ཡང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཡང་རྒྱལ་ཁབ་ཁག་མང་པོ་ཅིག་ནས་དོ་སྣང་ཤུགས་ཆེན་པོ་ཅིག་གནང་སོང་། འདི་མ་ཚད་ཚོགས་འདུ་མ་འཚོགས་གོང་ལ་ཡང་ང་ཚོ་ཞུ་གཏུག་ཆེད་དུ་ནི་གཞུང་ཚབ་ཁག་མང་པོ་ཅིག་ལ་བཅར་བ་ཡིན། གནད་དོན་དེ་དང་འབྲེལ་སུད་སི་ནང་གནས་བཞུགས་བོད་རིགས་བློ་བཟང་དར་རྒྱས་ལགས་ཀྱིས་སྣེ་ཁྲིད་དེ་སུད་སི་དང་ལིག་ཏེན་སི་ཊའིན་ནང་གི་བོད་མི་3000ལྷག་གིས་རྒྱལ་ཚོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ཐུགས་སྣང་ཡོད་པའི་རེ་འབོད་ཞུ་ཡིག་ཞིག་འདི་ལོའི་གསུམ་བཅུའི་དུས་དྲན་ཉིན་ཕུལ་ཡོད་པ་རེད། སུད་སི་གྲོང་ཁྱེར་ཛུ་རིག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་ཡིན། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021དང་2022སྔོན་རྩིས་ཧིན་སྒོར་ས་ཡ་2698ལྷག་ཙམ་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་3པའི་ཚེས་23ཉིན་བཞུགས་སྒར་རྡ་རམ་ས་ལར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་བརྒྱད་པར། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22ལོ་ཡི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་གཏན་འབེབས་གནང་ཞིང་། སྔོན་རྩིས་མ་དངུལ་ནི་རྒྱུན་གྲོན་དང་དམིགས་བསལ་འགྲོ་འཆར་ཧིན་སྒོར་ས་ཡ་772དང་597182དང་ རྩིས་ལོའི་ནང་ཟུར་བཀོད་རྩིས་ཁོངས་ནས་འགྲོ་འཆར་ས་ཡ་1925354316། བསྡོམས་དངུལ་སྔོན་རྩིས་བཀའ་འཁྲོལ་ཧིན་སྒོར་ས་ཡ་2698དང་ཆིག་331,498་སྤྱི་མོས་ཀྱིས་གཏན་འབེབས་གནང་སོང་། རྩིས་ལོ་21དང་22ལ་གཏོང་ལེན་དང་རྩིས་ཀྱི་འགན་དབང་གི་ཁྲིམས་ལ་བསྒྱུར་བཅོས་ཞུ་རྒྱུ་ཡིན། འདི་ཚུད་པར་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ཡང་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་དངུལ་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་11གི་དགོངས་དོན་ལྟར། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་སྟེ། དང་པོ། རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་གནས་འཐུས་མིའི་ཚོགས་འདུ་མེད་པའི་ས་གནས་ཁག་ལྔ་ཡི་དངུལ་རྩིས་ཀྱི་འགྲོ་འཆར་ས་ཡ་34དང་372,284། གཉིས་པ། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་བཅས་ནས་དངུལ་རྩིས་འགྲོ་འཆར་ས་ཡ་19དང་352,179། བསྡོམས་ཧིན་སྒོར་ས་ཡ་53དང་702,363་བཅས་ཡིན་པ་སྙན་སྒྲོན་གནང་ཡོད་པ་རེད། ཁྲིམས་ཡིག་བསྐྱར་བཅོས། རྩིས་ལོ་རྗེས་མའི་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་གནང་གོང་བར་བརྒལ་བཀའ་འཁྲོལ་གྱི་བྱུང་སོང་བསྣན་ཏེ་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཀྱིས་ཐག་གཅོད་བྱ་འཐུས་བཅས། གཞན་ཡང་གོང་གསལ་དངུལ་འབོར་ཡོངས་རྫོགས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་ཡོངས་རྫོགས་བཀའ་ཤག་ལ་ཡོད་ཅིང་། དཔལ་འབྱོར་བཀའ་བློན་བརྒྱུད་དབང་ཚད་ཁྱབ་བསྒྱུར་བྱ་རྒྱུ་དང་། སྒྲིག་གཞི་ལྟར་གཤམ་འོག་སྲི་ཞུ་བ་རྣམས་ལ་དགོས་ངེས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་སྤྲད་དེ། གཏོང་ལེན་འགན་འཛིན་དུ་འཛིན་སྐྱོང་བཀོད་ཁྱབ་བརྒྱུད་བསྐོ་གཞག་བྱ་རྒྱུ་དང་། དགོས་ངེས་དང་ཐུབ་ངེས་ཀྱི་སྲིད་ཚགས་དང་དུས་ནས་དུས་སུ་ལས་དོན་གྲུབ་འབྲས་དང་རྩིས་ཀྱི་ཡིག་ཆ་ཁག་བསྐྱར་ཞིབ་དཔལ་འབྱོར་ལས་ཁུངས་ནས་བྱ་རྒྱུ་དང་། རྩིས་ལོའི་མཇུག་བསྡོམས་བཅས་རྩིས་ཞིབ་དུས་ཐོག་བྱ་བའི་ལས་ཁུངས་དང་སྡེ་ཚན་ཡོངས་རྫོགས་ཀྱི་རྩིས་ཁྲ་དང་རྩིས་ཞིབ་སྙན་ཐོ་ཕྱི་ལོ་2022ལོ་ཡི་ཕྱི་ཟླ་12ཚེས་31གོང་སྤྱི་འཐུས་ལྷན་ཚོགས་སུ་འབུལ་ཟིན་པ་དགོས་རྒྱུ་སོགས་གཏན་འབེབས་གནང་ཡོད་པ་དང་། ཡང་བཙན་བྱོལ་བོད་མི་ཡི་གཞུང་དངུལ་འདུ་འགོད་དང་ལོ་འཁོར་དངུལ་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་11གི་དགོངས་དོན་ལྟར། རྩིས་ལོ་2020-21ལོ་ཡི་ལས་ཁུངས་ཁག་གི་དངུལ་རྩིས་བཀའ་འཁྲོལ་ཐོག་བར་བརྒལ་བཀའ་འཁྲོལ་མཐའ་མ་ཡི་ཕྱོགས་བསྡོམས་ཀྱི་འགྲོ་གྲོན་དངུལ་རྩིས་དེ་བཞིན་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་རྒྱ་ནག་ལ་རྒྱལ་སྤྱིའི་ཁྲིམས་སྒྲིག་ལ་འགན་ལེན་ཡོང་བ་བཟོ་རྒྱུའི་ཐོག་ཤུགས་སྣོན་སྐྱོན་རྒྱུ་ཡིན་པ་གསུངས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་རྒྱ་གར་དང་ཉི་ཧོང་། ཨོ་སི་ཀྲི་ལི་ཡ་བཅས་མཐུན་ཕྱོགས་ཀྱི་རྒྱལ་ཁབ་ཁག་གི་དབུ་ཁྲིད་དང་མཇལ་མོལ་གནང་བའི་རྗེས། སྤྱི་ཟླ་3པའི་ཚེས་25ཉིན་གསར་འགོད་ལྷན་ཚོགས་ཐོག་བཀའ་མོལ་གནང་བའི་སྐབས་ལ། མཐུན་ཕྱོགས་རྒྱལ་ཁབ་འདི་དག་དང་མཉམ་ལས་ཐོག་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་བཀུར་འགན་ལེན་ཡོང་བ་ཞིག་བཟོ་རྒྱུའི་ཐོག་ལ་འདུན་པ་བཅང་གི་ཡོད་པ་གསུངས་ཡོད་པ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་ད་དུང་ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གི་དོ་སྣང་སྒུག་ཡོད་པ་ནི། ང་ཚོས་མཐུན་ཕྱོགས་ཚོ་དང་མཇལ་མོལ་གནང་བ་དང་། རྒྱ་ནག་ལ་ས་ཁུལ་འདི་དག་ནང་དུ་འགན་ལེན་ཡོང་བ་བཟོ་ཐབས་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་མིན་པར། འདི་ནི་མང་གཙོའི་ལམ་ལུགས་ལྡན་པ་མང་པོ་ཞིག་མཉམ་ལས་བྱེད་ཀྱི་ཡོད་པའི་ཆ་ནས་དོ་སྣང་བྱེད་དགོས་པ་ཆགས་པ་ཡིན་པ་གསུངས་ཡོད་པ་རེད། སྤྱིར་ཨ་མི་རི་ཀའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་གཞུང་འཛིན་ངོས་ནས། སྲིད་འཛིན་སྔ་མ་ཊྲམ་མཆོག་དང་འདྲ་མཚུངས་ཀྱིས་རྒྱ་ནག་ཐོག་ལ་མཁྲེགས་འཛིན་གྱི་སྲིད་བྱུས་འཛིན་གྱི་ཡོད་མེད་ཐད་ལ་རྒྱལ་སྤྱིའི་གནད་དོན་དབྱེ་ཞིབ་པ་ཚོས་དོགས་གཞི་བྱེད་གཞིར་གྱུར་ཡོད་ཀྱང་། སྲིད་འཛིན་ཇོ་བྷའི་ཌེན་མཆོག་གི་སྲིད་གཞུང་ངོས་ནས། རྒྱ་ནག་ལ་གུ་ཡངས་བྱེད་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་ལེན་གནང་གི་མེད་ལ། སྔ་མའི་མཁྲེགས་བཟུང་གི་སྲིད་བྱུས་མང་པོ་ཞིག་མུ་མཐུད་ལག་བསྟར་བྱེད་བཞིན་ཡོད་པར་ངོས་འཛིན་གནང་གི་ཡོད་པ་རེད། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་བཀལ་བར་རྒྱ་ནག་གིས་གཅིག་མཚུངས་ཡ་ལན་སློག་པ་ནི། རྒྱ་ནག་གི་བཙན་ཤེད་ཆེ་རུ་འགྲོ་བཞིན་པའི་རྟགས་མཚན་ཞིག་ཡིན་ཡང་། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གི་ཐོག་ད་དུང་གནོན་ཤུགས་ཆེ་རུ་སྤྲོད་ཆེད། ཤིན་ཅང་ཡུ་གུར་བའི་གནད་དོན་ཙམ་མ་ཡིན་པར། བོད་དང་ནང་སོག་ནང་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་གཏོང་མཁན་རྒྱ་ནག་གི་དཔོན་རིགས་དེ་ཚོའི་ཐོག་ཉེས་ཆད་གཏོང་ཡུལ་གྱི་ཐོ་གཞུང་ནང་བཅུག་དགོས་པ། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྲིད་བྱུས་འགན་འཛིན་ཝིན་སེན་མེ་ཏན་ལགས་ཀྱིས་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། Four individuals and one entity from China. ཉེ་ལམ་ཡུ་རོབ་མཐུན་ཚོགས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་གནད་དོན་དང་འབྲེལ་ནས། རྒྱ་ནག་གི་དཔོན་རིགས་བཞི་དང་ཤིན་ཅང་ནང་དུ་ཡོད་པའི་ཚོགས་པ་གཅིག་ལ། རྒྱུ་ནོར་ལོངས་སྤྱོད་དང་ཁོང་ཚོའི་ཡུ་རོབ་ནང་འགྲུལ་སྐྱོད་ཀྱི་ཐོངས་མཆན་བཀག་སྡོམ་བྱེད་རྒྱུའི་གཙོས། སྲིད་དོན་གྱི་ཉེས་ཆད་བཀལ་རྒྱུའི་མོས་མཐུན་བྱུང་བའི་གནས་ཚུལ་ལ། ཕྱི་ཚེས་22ཉིན་རྒྱ་ནག་གཞུང་གིས་ཡ་ལན་མཚོན་ཆེད། ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་བཅས་མི་སྣ་10དང་ཚོགས་པ་བཞི་ལ་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་དང་འབྲེལ་ནས་གནས་ཚུལ་རྫུན་མ་ཁྱབ་གདལ་བྱས་པའི་བརྒྱུད། རྒྱ་ནག་རྒྱལ་ཁབ་ཀྱི་བདག་དབང་ལ་གནོད་འཚེ་བཟོ་བཞིན་པའི་མི་སྣ་དང་ཚོགས་པ་དེ་དག་མིང་གཞུང་ནག་པོའི་ནང་བཅུག་ཡོད་པ་དང་། ཁོང་ཚོ་ཧོང་ཀོང་དང་མ་ཁའོ་ནང་བསྐྱོད་མི་ཆོག་པའི་ཉེས་ཆད་བཀལ་ཡོད་པ་མ་ཟད། རྒྱ་ནག་ནང་ཚོང་འབྲེལ་གྱི་འབྲེལ་བ་བཞག་ཆོག་གི་མེད་པ་བརྗོད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་མཐུན་ཚོགས་ཀྱི་སྲིད་བྱུས་ཐད་ཀྱི་འགན་འཛིན་སྐུ་ཞབས་ཝིན་སེན་མེ་ཊན་ལགས་ཀྱིས་གསུངས་ན། that China is more and more also aggressive in ད་རེས་རྒྱ་ནག་གཞུང་གིས་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཆབ་སྲིད་དང་བདེ་སྲུང་གི་ཚོགས་ཆུང་མིང་འདོན་གྱིས་ཉེས་ཆད་བཀག་སྡོམ་བཀལ་པ་རྣམས་ནི། ཡུ་རོབ་མཐུན་ཚོགས་ནང་གི་གཞུང་ཚབ་ཆེན་མོ་27ལས་གྲུབ་པའི་ཚོགས་ཆུང་གི་ཚན་པ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་སྟབས། རྒྱ་ནག་གིས་ཡུ་རོབ་མཐུན་ཚོགས་ལ་ཉེན་བརྡ་བཏང་བ་ཞིག་ངོས་འཛིན་བྱེད་ཆོག་གི་རེད་ལ། དེར་ཡུ་རོབ་མཐུན་ཚོགས་ངོས་ནས་ངེས་པར་དུ་ཡ་ལན་བྱེད་དགོས་པ་དང་། ལྷག་པར་དུ་ཤིན་ཅང་ནང་གི་གནད་དོན་དང་འབྲེལ་ནས། རྒྱ་ནག་དཔོན་རིགས་དང་ཚོགས་པ་ཁག་ཅིག་ལ་ཉེས་ཆད་བཀལ་བ་མ་ཟད། ད་དུང་བོད་དང་ནང་སོག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གི་དཔོན་རིགས་ཚོ་ཡང་ཉེས་ཆད་བཀག་སྐྱིལ་མིང་གཞུང་ནང་བསྐྱོད་དགོས་ཀྱི་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། རྩ་བའི་ཕྱི་ཚེས་17ཉིན་ཡུ་རོབ་མཐུན་ཚོགས་ངོས་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་རྒྱ་ནག་དང་རྒྱལ་ཁབ་གཞན་གྱི་དཔོན་རིགས་ཁག་ཅིག་མིང་གཞུང་ནག་པོའི་ནང་བཅུག་རྒྱུའི་མོས་མཐུན་གནང་ཡོད་པ་དེ་ནི། ཡུ་རོབ་མཐུན་ཚོགས་ངོས་ནས་ཕྱི་ལོ་1989ལོར་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རྒྱ་ནག་གཞུང་གིས་སློབ་ཕྲུག་ཚོ་ལ་དྲག་གནོན་གྱིས་དམར་གསོད་བཏང་བའི་དོན་རྐྱེན་དང་འབྲེལ་ནས། རྒྱ་ནག་ལ་གོ་མཚོན་ཕྱིར་ཚོང་བྱེད་རྒྱུ་བཀག་སྡོམ་བྱས་པ་ནས་བཟུང་། འདས་པའི་ལོ་ངོ་30འི་རིང་རྒྱ་ནག་ལ་བསྡམས་པའི་བཀའ་རྒྱ་ཐོག་མ་དེ་ཆགས་ཡོད། ཡུ་རོབ་མཐུན་ཚོགས་ནས་རྒྱ་ནག་ཐོག་བསྡམ་རྒྱུའི་བཀའ་རྒྱ་དེ་བཞིན། ཕྱི་རྒྱལ་གྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱལ་ཁབ་ཁག་ཅིག་ལ་ཉེས་ཆད་གཅོད་རྒྱུའི་བཀའ་རྒྱ་ལས་གཞི་འཆར་གཞི་ཞིག་ཡིན་པ་དང་། ཐེངས་འདིའི་བཀའ་རྒྱའི་མིང་གཞུང་ནང་མི་སྒེར་པ་11ཡོད་པའི་ཁོངས། རྒྱ་ནག་གི་མི་སྒེར་པ་བཞི་ཡིས་ཡུ་གུར་གྱི་ཁ་ཆེ་གྲངས་ཉུང་མི་རིགས་རྣམས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་དང་གཏོང་བཞིན་པ་གསལ་སྟོན་གྱིས། ཁོང་ཚོའི་འགྲུལ་སྐྱོད་དང་མ་དངུལ་སྤྲོད་ལེན་སོགས་བཀག་སྡོམ་བྱ་རྒྱུ་ཡིན་པ་རེད་འདུག་བཀའ་རྒྱ་དེའི་ནང་ད་དུང་ཨུ་རུ་སུ་དང་ལི་པི་ཡ། ལྷོ་སུ་དཱན། བྱང་ཀོ་རི་ཡ་ཡི་གཞུང་འབྲེལ་མི་སྣ་ཁག་ཅིག་ཀྱང་ཚུད་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་གྱི་དྲ་རྒྱ་བི་ཊར་ཝིན་ཊར་ཡི་འགན་འཛིན་སྐུ་ཞབས་མར་ཁོ་རེ་སི་པི་ནི་ཊི་ལགས་ཀྱིས། This is why it's becoming aggressive, very aggressive. རྒྱ་ནག་གཞུང་གིས་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་ལ་གཞུང་འབྲེལ་ཉེས་ཆད་བཀལ་བ་དེ་ནི་བཙན་ཤེད་ཀྱི་བྱ་སྤྱོད་ཡིན་པའི་སྐྱོན་བརྗོད་གནང་སོང་། ཕྱོགས་གཅིག་ནས་རྒྱ་ནག་ལྟ་བུ་སྲིད་དབང་གིས་ཕྱི་ཕྱོགས་རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་ལ་སྡིགས་ར་བསྐུལ་བ་ནི་རྒྱུ་མཚན་དང་མི་མཐུན་པའི་བྱ་སྤྱོད་ཡིན། གང་ཡིན་ཟེར་ན། ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ནི་རྒྱ་ནག་གཞུང་ཆགས་ཀྱི་ཡོད། དེ་བཞིན་ཤིན་ཅང་ནང་རྒྱ་ནག་གཞུང་གིས་མི་རིགས་སྡེབ་གསོད་ཀྱི་སྲིད་ཇུས་ལག་བསྟར་བྱས་པ་ལ་རྒྱལ་སྤྱིའི་དོ་སྣང་བྱེད་བཞིན་པ་ནི། རྒྱ་ནག་གི་གྲངས་ཉུང་མི་རིགས་གཞན་དཔེར་ན་ནང་སོག་དང་བོད་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་ལས་གཞི་དེ་ཚོ་ལ་ཡང་རྒྱལ་སྤྱིའི་དོ་སྣང་ཡོང་བའི་ཆེད། གཞུང་འབྲེལ་ཉེས་ཆད་བཀལ་རྒྱུ་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་ཡོད། གཞི་རྩའི་ཡུ་རོབ་སྤྱི་མཐུན་ལྷན་ཚོགས་ཀྱིས་འདི་ལོ་སྤྱི་ཟླ་12ནང་གཏན་འབེབས་བྱས་པའི་མེག་ནི་སི་ཀི་ཨེག་ཞེས་ཕྱི་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་དཔོན་རིགས་ཁག་ཅིག་ལ་ཡུ་རོབ་ནང་ཡོང་རྒྱུའི་བཀག་སྡོམ་བྱ་རྒྱུ་ཁྲིམས་གཞི་འདིའི་འོག་དེ་འབྲེལ་གྱི་དཔོན་རིགས་རྣམས་ལ་ཉེས་ཆད་གཅོད་རྒྱུ་སྒྲིག་གཞི་གསར་པ་ཞིག་ཡིན་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་བདག་དབང་ཡོད་ཚུལ་གྱི་རྙོག་གླེང་མང་པོ་བྱེད་ཡུལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་བོད་མིའི་སྡོད་སྒར་མེའོ་ཆོས་འཕེལ་གླིང་གཞིས་ཆགས་ཡོད་སའི་ལྕང་གླང་རྫོང་དུ་ཉིན་བཞིའི་རིང་འཚམས་གཟིགས་སྐབས། བོད་མིའི་གཞིས་ཆགས་སུ་གཟིགས་སྐོར་གནང་བ་དང་། གཞིས་ཆགས་ཀྱི་དགོན་པ་པད་མ་ཆོས་གླིང་དུ་མཆོད་མཇལ་ཞུས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་འཛུགས་སྐྲུན་ཞུས་པའི་སིལ་བོལ་རྩེད་ཐང་དབུ་འབྱེད་གནང་ཡོད་པ་རེད། ས་གནས་འགོ་འཛིན་གྱིས་གཞིས་ཆགས་ཀྱི་གནས་སྟངས་སྙན་སེང་ཞུས་པའི་སྐབས། ཡུལ་སྐོར་བ་མང་པོ་ཕེབས་སའི་བོད་མིའི་རུམ་གདན་འཐག་ཁང་དེ་དཀའ་ངལ་སེལ་ཐབས་ཀྱི་ཆེད་དུ། དེ་འབྲེལ་གྱི་སྔོན་རྩིས་ཐོག་ནས་ཆོག་མཆན་རོགས་རམ་གནང་རྒྱུའི་མོས་མཐུན་གནང་ཡོད་པ་རེད། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་གཞིས་མི་རྒན་རྒོན་བར་གསུམ་ནས་བོད་ཀྱི་སྲོལ་རྒྱུན་ལྷ་མོའི་འཁྲབ་གཞུང་ལ་དོ་སྣང་ཆེ་བཞེས་ཐོག་ལྷ་མོའི་ཚོགས་པའི་ནང་དུ་མཉམ་ཞུགས་གནང་ཟིན་འདུག་ཅིང་། པ་སངས་ཚེ་རིང་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་སུ་ཆགས་པའི་བོད་པའི་གཞིས་ཆགས་སྤོན་ཊ་ཆོལ་གསུམ་ས་གནས་སུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལྷ་མོའི་སྒྱུ་རྩལ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ། ལྷག་པར་དུ་ལྷ་མོའི་འཁྲབ་གཞུང་རྒྱུན་འཛིན་དར་སྤེལ་ཡོང་ཐབས་སུ་དམིགས་ཏེ། ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དྲུག་ནས་འགན་འཁུར་ཆེ་བཞེས་ཐོག་ཕྱི་ལོ་2017ལོར་ལྷ་མོའི་ཚོགས་པ་ཞིག་གསར་འཛུགས་གནང་ཐུབ་པ་བྱུང་འདུག། ནི་ཕྱོགས་གཅིག་ནས་ང་ཚོ་འདི་ད་རིག་གཞུང་འདི་གལ་ཆེན་པོ་ཡིན་སོང་ཙང་། ད་ལྷ་མོའི་སྒྱུ་རྩལ་འདི་ད་སྤྱིར་བཏང་ནས་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཞེ་པོ་གནང་གི་ཡོད་རེད། མ་ཟད་ང་ཚོ་དེ་བོད་ཀྱི་ད་སྒྱུ་རྩལ་གྱི་རིག་གཞུང་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ནི་འདི་འདྲའི་ཐོག་ནས་དགོས་པ་རྒྱུ་མཚན་ཐོག་ནས་བཙུགས་བཞག་པའི་གནས་སྟངས་ཅིག་རེད། སྤོན་ཊ་ལྷ་མོ་ཚོགས་པའི་ནང་ད་ཆ་ཚོགས་མི་གྲངས་31ཡོད་པ་དང་། དེའི་ནང་ནས་ལོ་ན་རྒན་ཤོས་ལོ་75དང་། ལོ་ན་ཆུང་ཤོས་དེ་ལོ་16ཡིན་པ་རེད་འདུག། ཁོང་རྣམས་ཕལ་ཆེ་བ་ཚོགས་པའི་ནང་མ་སྐུལ་དང་བླངས་དང་བོད་ཀྱི་སྲོལ་རྒྱུན་གྱི་ལྷ་མོའི་འཁྲབ་གཞུང་ལ་དོ་དབྱིངས་ཡོད་པའི་ཐོག་འཛུལ་ཞུགས་གནང་པ་ཞིག་རེད་འདུག། ནམ་རྒྱུན་ང་འཛིན་དང་པོ་ཉོ་སྐབས་ལ་གཞས་འཁྲབ་དགོས་ཡོད། ཨན་ཅི་དང་གོང་ས་མཆོག་བཀའ་སློབ་ནང་ལྷ་མོ་འདི་གལ་ཆེན་པོ་ཡིན་ཙང་ཨ་ནི་ལྷ་མོ་ནང་འཛུལ་ཞུགས་བྱས། ཆ་ལ་ཅིག་ལྷ་མོའི་ནང་འཛུལ་ཞུགས་བྱེད་དུས་ཙམ་ཨོ་ད་ ཉི་མ་ཉི་མ་ལ་ཅིག་ལྷ་མོ་སྦྱང་ཡོང་དུས་ཙམ་ནས་དངོས་གནས་ད་དབྱིངས་འདྲ་བོ་ཅིག་སླེབས་ནས་རང་བཞིན་མེད་པ་ད་ཅིག་རྣམ་ཐར་དེ་ཏིས་ཅིག་ཤེས་ཡོང་དུས་ཙམ་ནས་ཨོ་ད་འདི་ད་དངོས་གནས་ཁོ་རང་ཅིག་ལྷ་མོའི་ནང་ལ་འཛུལ་ཞུགས་བྱས་ནས་བྱེད་མ་ཐུབ་ཡས་མི་འདུག་བསམ་ནས་སོ་སོའི་ནང་ལ་ཚོར་བ་འདི་སྐྱེས་སོང་། ཁྱད་པར་ཡས་འདི་བྱུང་སོང་། ཅིག་ལྷ་མོའི་ནང་ལ་དངོས་གནས་བྱེད་ཐུབ་ཡས་འདུག་བསམ་ནས་ད་ལྟའི་ཆ་ལ་ཡ་དོན་བྱ་ག་ལ་གང་འཚམ་དོན་བྱ་ནང་ལ་མཉམ་ཞུགས་བྱེད་བཞིན་པ་ཡིན། ང་རང་ད་སློབ་གྲྭ་སྐབས་སུ་ཆུང་དུས་ནས་ནི་གཞས་ཞབས་བྲོ་ལ་དབྱིངས་ཡོད་པ་དང་། དེ་དང་ང་རང་ད་ག་ལ་བོད་པའི་གི་རིག་གཞུང་འདི་གལ་ཆེན་པོ་བརྩིས་བྱས་ལྷ་མོ་ཚོགས་པ་ནང་འཛུལ་ཡིན་རོ། སྤོན་ཊ་ལྷ་མོའི་ཚོགས་པ་འཛུགས་ནས་ལོ་ཤས་ལས་ཕྱིན་མེད་ན་ཡང་ཚོགས་པའི་ངོས་ནས་བོད་ཀྱི་སྲོལ་རྒྱུན་གྱི་ལྷ་མོའི་འཁྲབ་གཞུང་དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གལ་ཆེ་ཞིག་ལ་ངོས་འཛིན་གནང་པའི་ཐོག་ཚང་མས་ཉིན་མཚན་བསྟུད་མར་སྦྱོང་བརྡར་གནང་ནས་ད་ཆ་བོད་ཀྱི་ཞོ་སྟོན་དང་ས་གནས་ཀྱི་ཉེ་འཁྲིས་སུ་ཡོད་པའི་བོད་པའི་གཞིས་ཆགས་ཁག་སུ་ལྷ་མོའི་འཁྲབ་སྟོན་གནང་ཐུབ་པ་ཙམ་དུ་མ་ཟད། མ་འོངས་པར་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་མང་པོ་ཞིག་ལ་འཁྲབ་སྟོན་གནང་རྒྱུའི་ལས་འཆར་ཡང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པར་བདེ་བོར་བཞུགས། མཚམས་འདིར་བཀྲ་ཤིས་མཚོ་ལགས་ཀྱིས་བཏང་གནང་པའི་གླུ་གཞས། བོད་མི་ང་ཚོའི་བསོད་ནམས་ཞེས་པ་འདི་གསན་གཟིགས་མཉམ་དུ་གནང་སྟེ། ལས་རིམ་འདི་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་